དེ་རིང་ཕྱི་ལོ་2025་ཕྱི་ཟླ་9་པའི་ཚེས་18་ཉིན་གྱི་སྔ་དྲོ་ཆུ་ཚོད་11་པའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་ཁང་ནང་དུ་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་བརྩམས་པའི་བོད་ཀྱི་མི་འབོར་འཕེལ་འགྲིབ་ཀྱི་ལོ་རྒྱུས་ཀུན་གསལ་མེ་ལོང་ཞེས་པའི་ལོ་རྒྱུས་དཔེ་དེབ་ཅིག་དབུ་འབྱེད་གནང་སོང་། དེ་ཡང་དཔེ་དེབ་དབུ་འབྱེད་མཛད་སྒོའི་ཐོག་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་སོགས་ལྷན་ཞུགས་གནང་བ་དང་བསྟུན། བོད་ཀྱི་མི་འབོར་འཕེལ་འགྲིབ་ཀྱི་ལོ་རྒྱུས་ཀུན་གསལ་མེ་ལོང་ཞེས་པའི་ལོ་རྒྱུས་དཔེ་དེབ་ཅིག་དབུ་འབྱེད་གནང་སོང་བ་དང་། སྐབས་དེར་དཔེ་དེབ་རྩོམ་པ་པོས་རྒྱ་གཞུང་གིས་བོད་མིའི་མི་འབོར་དེ་བཞིན་ཐོག་མ་ཉིད་ནས་ཉུང་ངུ་ཞིག་ལས་མེད་ལུགས་དང་། བོད་བཅིངས་འགྲོལ་བཏང་རྗེས་བོད་མིའི་མི་འབོར་འཕར་ཡོད་པ་འུར་སྒྲོག་བྱས་ཏེ། མཁས་པའི་དཔྱད་རྩོམ་ཡིན་ཚུལ་སོགས་ཀྱི་རྩོམ་ཡིག་རྒྱུན་མི་ཆད་པར་སྤེལ་ཡོད་སྐོར་འགྲེལ་བརྗོད་དང་འབྲེལ། རྩོམ་པ་པོ་ཁོང་གིས་རྒྱ་ཡིག་དང་བོད་ཡིག་གཉིས་ཀྱི་ཡིག་ཆ་མང་དག་ཞིག་དཔྱད་བསྡུར་གནང་ཡོད་པ་གསུངས་སོང་། ཚང་མ་བཀྲ་ཤིས་བདེ་ལེགས། དེ་དངོས་གནས་བྱས་ན་དེ་སྔོན་མ་93་ལོ། ང་སྲིད་བོད་དོན་ཉམས་ཞིབ་ཁང་ཟེར་བོད་དོན་ཉམས་ཞིབ་དེ་དུ་སླེབས་དུས་ནས་མི་འབོར་སྐོར་ལ་ང་དེ་ཞིབ་འཇུག་བྱས་པ་རེད། ཞིབ་འཇུག་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། རྒྱ་མི་གིས་ང་ཚོ་བོད་དུ་བཅིངས་འགྲོལ་བཏང་བ་ཡིན་མ་གཏོགས་བོད་པ་བསད་མེད་ཟེར་བསྡད་ཡ་དང་བོད་མི་གི་དེ་ས་ཡ་གཅིག་དང་འབུམ་གཉིས་ཟེར་སྐད་ཆ་བྱས་པ། དེ་གང་རྩོད་པ་མང་པོ་འགྲོ་འདུག་འགྲོ་བསྡད་དུས་རྒྱ་མི་ག་དུས་ཡིན་ནའང་བོད་པའི་ངོ་ཤེས་ཁོང་ཁུ་ཤོད་ཁོང་ཁ་གི་མེད་པ་ད་བཤད་བསྡད་པ་རྐྱང་རྐྱང་བཤད་བསྡད་པ་རེད། ང་ཚོ་ངོ་ཤེས་ནི་དེ་དུས། དེ་ཁ་ཤས་ཀྱིས་ཡར་མར་ཅིག་བྲོས་ཡག་ཐབས་ཤེས་བྱས་ཡོད་རེད་དེ་འོན་ཀྱང་། གནས་ལ་ཕུད་བསྡད་པ་དེ་འདྲ་ཅིག་ལན་གསལ་བོ་ཞིག་རྒྱག་ཐུབ་ཡོད་མ་རེད། དེ་འདྲ་བྱས་ཡོད་ཡིན་ཙང་། དེ་གནས་ཚུལ་དེ་འདྲ་ལྷག་བསྡད་ཡོད་རེད། ད་ང་ཚོ་བོད་མི་ས་ཡ་གཅིག་དང་འབུམ་གཉིས་བསད་སོང་། རྒྱ་མི་གི་དེ་ཅི་དེ་དུས་མིན་གྱི་ཐོག་ནས་ཤི་རྐྱེན་བྱུང་བ་རེད་ཟེར་གི་ཡོད་རེད། འོན་ཀྱང་དེ་ཡིག་ཆ་ཁུ་ཤུ་དང་དེ་ཚོ་ཟེར་ནས། ང་ཚོ་ད་དེ་འདྲ་བྱས་ནས་བགྲོ་གླེང་ཚོགས་འདུ་ཚུགས་ཡོད་རེད། མི་ཁ་ཤས་ཞིབ་འཇུག་པ་དང་། ཐོ་བསྡུ་ཡ་དང་དེ་འདྲ་མང་པོ་བྱས་ཡོད་རེད་དེ། གཅིག་མཇུག་ཏག་ཏག་འདྲ་ཞིག་བྱས་མ་གཏོགས་དེ་ནས་རིམ་པས་རིམ་པས་རིམ་པས་ལྷག་བསྡད་ཡ་དེ་འདྲའི་འདྲ་ཞིག་ཆགས་འདུག་དེ་ཡང་ད་སེམས་ནང་དེ་ན་ཚ་བསྡད་ཡོད་རོ། ད་དེ་ལས་ཀ་ཅིག་བྱེད་དགོས་འདུག་ས་དེ་ནས་རྗེས་སུ་ཐབས་ཇུས་ཚོགས་འདུ་སྐབས་སུ་སྲིད་སྐྱོང་གིས་དེ་ད་རྒྱ་མིའི་མི་འབོར་སྐོར་ལ་མི་རིགས་དེ་ཆེ་དེ་བཞག་འགྲོ་འདུག་ཨ། དེ་མི་རིགས་དེ་དབྱེ་བ་མ་ཕྱེ་དེ་འདྲ་བྱེད་དུས་བོད་པའི་དེ་གང་མི་འབོར་ནང་ལ་ནག་སུབ་བྱེད་འདུག་དེ་སྐོར་ལ་ཞིབ་འཇུག་བྱེད་ཐུབ་ན་ཡག་པོ་འདུག་ཟེར་ཏེ། ཨོ་དེ་སྔོན་མ་ང་རང་སེམས་ནང་ལ་དེ་ཡོད་པ་ལ་དེ་ནི་ད་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་བྱེད་ཀྱི་ཡིན་ཁས་ལེན་བྱས་པ་རེད། དེ་སྲིད་བྱུས་ཉམས་ཞིབ་ཁང་ཡར་སླེབས་ཚར་དེ་ང་རང་དེ་བྱས་པ་ཡིན། ང་རང་ཁོ་འགན་འཛིན་སྲིད་བྱུས་ཉམས་ཞིབ་ཁང་ཉམས་ཞིབ་པ་ཡིན་དོན་དུ་བྱས་ནས་དེ་བྱས་པ་ཡིན། དེ་བཞིན་ད་ལོ་ཁ་ཤས་ནང་གཙོ་ཆེ་ཤོས་ངས་དེ་དམིགས་བསལ་དེ་ག་རེ་ཟེར་ན་གཅིག་བོད་ལོ་རྒྱུས་ཐོག་མི་འབོར་སྐོར་ལ་བཤད་ཡ་དང་། གཉིས་པ་གཙོ་ཆེ་རྒྱ་མི་གིས་བོད་ལོ་རྒྱུས་ཐོག་ལ་མི་འབོར་དེ་དང་ནས་ཉུང་ཉུང་ཅིག་ཡོད་རེད། ཉུང་ཉུང་ཡོད་པ་རྒྱུ་མཚན་དེ་ག་རེ་ཟེར་ན་བོད་པའི་དུད་ཚང་རེ་ལ་མི་གསུམ་བཞི་ལྔ་མ་གཏོགས་ཡོད་མ་རེད། ཁོ་ཚོ་ག་རེ་རེད་ཟེར་ན་རྒྱ་མི་ནང་བཞིན་གྱི་བུ་གཉིས་གསུམ་གཅིག་ལ་མནའ་མ་གཉིས་གསུམ་ལེན། དེ་ཚོ་ཚང་མ་དུད་ཚང་གཅིག་ལ་བསྡད་ནས་དུད་ཚང་ཆེན་པོ་བྱས་ནས་དེ་ཚོ་ལུགས་སྲོལ་ཡོད་མ་རེད་བོད་པ། ཚང་མ་དུད་ཚང་ཆུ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 ང་རེད། དེ་ཡང་བོད་པའི་དུད་ཚང་དེ་མི་འབོར་ཉུང་ཉུང་རེད། དེ་ནས་བརྒྱ་ཆ་30་ཡག་ད་ཁྱོ་ག་གྲྭ་པ་བྱེད་འགྲོ་གི་ཡོད་རེད། གྲྭ་པ་བྱེད་ཀྱི་དཔེ་མང་པོ་ཡོད་རེད། དེ་བཞིན་ཁོ་ཚོ་མི་འབོར་དེ་འཕེལ་ཐུབ་ཡོད་མ་རེད། སྔོན་མ་བཙན་པོ་སྐབས་སུ་མི་འབོར་མང་པོ་ཡོད་ནས་དེ་སི་རྗེས་སུ་རྗེས་སུ་ཉུང་ནས། དེ་1950་ལོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་བོད་པ་ས་ཡ་གཅིག་ཙམ་མ་གཏོགས་ཡོད་མ་རེད། དེ་བཞིན་དོན་ནི་ས་ཡ་གཅིག་མ་གཏོགས་མེད་པ་ལ་ཅིག་ས་ཡ་གཅིག་དང་འབུམ་གཉིས་ག་འདྲ་ཟེར་དགོས་རེད། དེ་བཞིན་རྒྱ་ནག་བོད་ལ་དེ་བཅིངས་འགྲོལ་བཏང་དུས་ནི་བོད་ཀྱི་མི་འབོར་འཕེལ་བ་རེད་ཟེར་ཏེ། དེ་ལ་སྒྲུབ་བྱེད་རྒྱ་མི་མང་པོ་ཅིག་ཡོད་རེད། ད་རྒྱ་ལུགས་ལ་སྒྲུབ་བྱེད་མང་པོ་ཡོད་རེད། ང་ཚོ་དེ་ད་ཅིག་དུས་ཚོད་ཐོག་ལ་ཞིབ་འཇུག་བྱེད་ཡ་དེ་འདྲ་ཉུང་ཉུང་རེད། དེ་བཞིན་དུས་ཚོད་སྒྲུབ་བྱེད་དུས་ཚོད་ཚང་མ་ལ་བསྟུན་ནས། དེ་ནས་རེ་རེ་པ་ད་ཁོ་ཚོ་ནམ་རྒྱུན་རྒྱ་མི་གིས་བཤད་དེ་སྒྲུབ་བྱེད་དུས་ཚོད་ཚང་མ་ལ་གཙོ་ཆེ་ཞིབ་འཇུག་བྱས་ནས་དེ་བྲིས་པ་དེ་མ་གཏོགས་དེ་མིན་ཡིག་ཆ་ཚང་མ་བསྒྲུགས་བསྡད་པ་ནི་འདི་དེ་ཐུག་པོ་འདི་རེད། འདི་ལ་ཐུག་ས་འགྲོ་ས་རེད། དེ་བཞིན་གཙོ་ཆེ་དེ་ལ་བསྒྲུགས་ནས་དེ་བཞིན་ཁོ་བོད་པའི་ངོ་ཤུགས་ནས་བཤད་བསྡད་ཡ་དེ་ཁོ་ཁོང་དང་ལོ་རྒྱུས་དེ་ད་ག་ཚོད་ཞིག་མིན་པ། དེ་ཚོ་དང་དེ་བོད་ཀྱི་ལོ་རྒྱུས་ཐོག་ལ་མི་འབོར་དང་གནས་སྟངས་དང་། གྲྭ་བཙུན་གྱི་གནས་སྟངས་དང་དེ་ཚོ་ཐོག་ལ་ཅིག་དྲི་བ་ཡིན་པའི་ཁུལ་ཡིན། དེ་སྒང་ལ་དེ་ནས་1982་ལོ་རྗེས་སུ་དེ་རྒྱ་མི་གིས་བོད་ཀྱི་མི་འབོར་སྐོར་གྲངས་ཀ་བྱས་ར། གྲངས་ཀ་དེ་ཚོ་ག་ས་ག་ལ་ཐོག་ཡོད་ར། དེ་ཡང་ཅིག་རུབ་རུབ་འདྲ་བྱས་ཐོག་མི་ཚང་མས་སོ་སོ་སོ་དབྱེ་ཞིབ་བྱས་ཐུབ་ན་ཡག་པོ་འདུག་བསམ་ནས། དེ་བོད་ཀྱི་ཆོལ་ཁ་གསུམ་ས་གནས་ཚང་མ་གི་གྲངས་ཀ་གང་ཐུབ་ཐུབ་དེ། ལོ་ཁ་ཤས་ནང་དུ་ག་རེ་ཟེར་ན་ལོ་གཅིག་གཅིག་པོ་ཡོད་ནའང་དབྱེ་ཞིབ་བྱེད་ཡག་མི་འདུག་བ། ལོ་གཉིས་གསུམ་དུ་ཆ་ཚང་བསྡུས་ནས་དེ་འདྲ་འདྲ་བྱས་པ་ཡིན་པའི་ཁུལ་ཡིན། གང་ལྟར་ཁོ་ཅིག་བོད་མི་སོ་སོ་མ་འོངས་མདུན་ལམ། བོད་མི་རིགས་མ་འོངས་མདུན་ལམ་དེ་ཚོ་ཐོག་ལ་བསམ་བློ་བསམ་གཞིག་བཏང་དེ་འདྲ་བྱས་དབྱེ་ཞིབ་བྱེད་མཁན་མི་ཡིན་ན་དེ་ཐོག་ལ་དེ་ནི་རྒྱུ་ཆ་གང་མང་མང་སྤྲད་ཐུབ་ཡ་དེ་འདྲའི་ཀུན་སློང་ཅིག་ཡིན་ཕྱིན་དང་དྲི་བ་ཡིན་ཟེར་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ངས་བསམ་བློའི་ནང་ལ་ཡ་ད་རེས་ང་ཚོས་འདིའི་དེབ་འདི་བཏོན་ཐུབ་པ་དེ་ད་ཕྱོགས་གང་ཅིའི་ཆ་ནས། གཅིག་ནི་ང་ཚོ་ལོ་རྒྱུས་ཀྱི་ཆ་ནས་ཞུ་ཡ་ཡིན་ན་ལོ་རྒྱུས་ཉམས་ཞིབ་དང་དེ་འདྲ་གི་ཆ་ནས་ང་ཚོ་སྟོང་ཆ་གཅིག་བསྐང་ཐུབ་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་བོད་དོན་འཐབ་རྩོད་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན། ང་ཚོའི་བོད་མི་ས་ཡ་དྲུག་ཟེར་ཡ་ཟེར་གི་ཡོད་རེད། བོད་མི་ ད་ས་ཡ་1་ལྷག་ཙམ་རྒྱ་མིས་དམར་གསོད་བཏང་ཡ་རེད་ཟེར་གི་ཡོད་རེད། དེ་ཚོ་ད་ངོ་མ་ང་ཚོ་ཁུངས་སྐྱེལ་ཡག་གི་ཐབས་ཤེས་ཞེ་པོ་བྱས་ཡ་རེད། བྱས་ཡ་མ་ཟད་པའི་དེ་ཕྱི་འབྲེལ་ལས་ཁུངས་ལ་མི་བཙུགས་བྱས་བྱས་མི་རེ་རེ་གི་ད་མིང་ཐོ་ད་དཔེ་དེ་དེ་འདྲ་བྱས་ནས་རེའུ་མིག་བཟོས་ནས་བྱས་ཡ་རེད་དེ། དེ་ད་མཐའ་མ་ཁུངས་ག་རེ་ཟེར་དགོས་རེད། མཐའ་འཁྱོངས་པ་མ་བྱུང་བ་རེད། ཁུངས་མ་འཁྱོངས་པ་ཟེར་ན་འགྲིག་གི་མི་འདུག་མཐའ་མ་འཁྱོངས་པ་རེད་བ། ད་མ་འཁྱོངས་པ་དེ་ང་ཚོ་ད་བཙན་བྱོལ་ནང་ལ་ཡོད་ཙང་བོད་ནང་ལ་བྱེད་ཐུབ་ཀྱི་ཡོད་མ་རེད་བ། ཡིན་པ་ཡིན་ན་ད་འདིའི་ནང་ལ་ད་རེས་དཔེ་དེ་དེ་ཚོ་ཚང་མ་ཅིག་ག་རེ་ཟེར་དགོས་རེད། ཞིབ་ཚགས་པོ་བྱས་ནས་ཨ་ནི་ཞིབ་འཇུག་ཅིག་བྱས་ཡོང་དུས་ད་100%་གི་ད་ལྟ་ཁ་ཚོན་གཅོད་ནས་ད་འདི་གཅིག་པོ་མ་ཤེས་ད་མ་འོངས་པ་ཡོང་གི་མ་རེད་ཟེར་གི་ཡོད་མ་རེད་དེ། གང་ལྟར་ཀྱང་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ང་ཚོས་འདིའི་ཐོག་ནས་ཨ་ནི་འདི་གནད་འགག་ཆེན་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་འདི་འདྲ་ཡིན་པ་ཡིན་ཙང་ད་རེས་དེབ་དེ་ཨ་ནི་ལྷག་པར་དུ་ད་རྒྱ་ཡིག་ནང་ལ་མགྱོགས་པོ་ཐོན་གྱི་ཡོད་རེད་པ། ངས་དེ་བསམ་གྱི་ཡོད་རེད། ལྷག་པར་དུ་ད་རྒྱ་ཡིག་ནང་ལ་ཐོན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་ཚོ་བོད་པ་དེ་ཚོ་ཡིན་པ་ཡིན་ན་ང་རང་ཚོ་ལོ་རྒྱུས་ཐོག་གི་ང་ཚོ་བོད་པའི་མི་འབོར་དང་ཨ་ནི་རྒྱ་མིས་ང་ཚོ་སླེབས་ནས་དམར་གསོད་ག་ཚོད་བཏང་ཡོད་མེད། ད་ལྟ་ང་ཚོ་རྒྱ་མིས་ད་ལྟ་ང་ཚོ་བོད་མི་ས་ཡ་6་ས་ཡ་6་ཟེར་གྱི་ཡོད་རེད་པ། ད་རྒྱ་ནག་ནང་ལ་ད་ལྟ་བོད་རིགས་ཀྱི་མི་འབོར་དེ་ཕལ་ཆེར་ས་ཡ་7་ལྷག་ཙམ་ཆགས་བསྡད་ཡོད་རེད་པ། དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་གང་གི་ཆ་ནས་ལྷག་པར་དུ་ཉམས་ཞིབ་པ་ཅིག་དང་ཨ་ནི་ལོ་རྒྱུས་སྨྲ་བ་ལོ་རྒྱུས་ཉམས་ཞིབ་པ་དང་སྤྱིར་བཏང་གི་བོད་དོན་ཉམས་ཞིབ་པ་ཨ་ནི་དེ་འདྲའི་བོད་དོན་འཐབ་རྩོད་པ་རྒྱལ་སྤྱིའི་སྟེང་ལ་ཅིག་ཞུ་གཏུག་དང་དེ་འདྲའི་འགྲོ་མཁན་དེ་འདྲའི་ཚང་མ་ལ་ཡ་ད་དེ་རྒྱུ་ཆ་གལ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ནང་བཞིན་ད་ལྟ་ཞུས་པ་ནང་བཞིན་རེད། ད་རྒྱ་ཡིག་ཐོག་ལ་སླེབས་པ་ཡིན་ན་ང་ཚོ་ཡང་ཅིག་རྒྱ་རིགས་ཀྱི་ཉམས་ཞིབ་པ་དང་མང་པོ་ཅིག་ལ་ང་ཚོས་ཅིག་གོ་བརྡ་ཅིག་སྤྲད་ཡ་དེ་གནད་འགག་ཡོད་རེད་བསམ་གྱི་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་རྩ་བའི་ཐེངས་འདིའི་དཔེ་དེབ་དབུ་འབྱེད་དེ་བཞིན་ལས་གཞི་གལ་ཆེན་ནང་གི་དོན་ཆེན་ཞིག་ཆགས་ཡོད་པ་དང་། དེ་གའི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་ཐོག་མར་རྒྱ་ཡིག་ཐོག་བྲིས་པ་དང་དེ་རྗེས་བོད་བསྒྱུར་གནང་བ་ཞིག་ཆགས་ཀྱི་ཡོད་པ་རེད་འདུག།